ཁ་སང་དང་ང་ཚོ་དབང་ཤེས་གཉིས་ཀ་ལ་མ་ཁྱབ་སྟེ། དེ་འདྲ་ནི་བྱས་པ་དངོས་མེད་དུ་ཁས་ལེན་པའི་གྲུབ་མཐའ་ཡིན་པའི་ཕྱིར། འོ་ད་དེ་འཕོང་ཆུང་གི་འཆར་སྒོ་ནང་ལ་མང་པོ་ཡོད་རེད་ཟེར་ཞུས་ཚར་ཡིན་པ། ད་དེ་ལ་མ་ཡང་རྩོད་པ་ཞིག་འདུག་ཡ། ཡང་ཁོ་ན་རེ་ཁ་སང་གི་ལས་ཀྱི་བྱེད་པས། དེ་རིང་གི་དུས་སུ་འབྲས་བུ་དངོས་སུ་འབྱིན་པ་ཡོད་པར་ཐལ། དགེ་མི་དགེའི་ལས་ཀྱི་བྱེད་པས་ལས་དེ་བྱས་ནས་བསྐལ་པ་བརྒྱ་ལོན་པའི་འོག་ཏུ་འབྲས་བུ་དངོས་སུ་འབྱིན་པ་ཡོད་པའི་ཕྱིར་ཞེ་ན། རྟགས་མ་གྲུབ་སྟེ་ཟེར། རྟགས་ག་རེ་མ་གྲུབ་རེད། དགེ་མི་དགེའི་ལས་ཀྱི་བྱེད་པ་དེ་གིས་ལས་དེ་བྱས་ནས། ཨ་ནི་བསྐལ་པ་བརྒྱ་ལོན་པའི་འོག་ཏུ་ཡང་འབྲས་བུ་དངོས་སུ་འབྱིན་པ་ཟེར་གྱི་འདུག་ཨ། དགེ་མི་དགེའི་ལས་ཀྱི་བྱེད་པ་དེ་གིས་ཨ་ནི་འབྲས་བུ་འབྱིན་པ་ལ་ཨ་ནི་བར་དུ་ཆོད་ནས་མ་ཆོད་པ་བྱས་ནས། བྱས་ཙང་དངོས་སུ་འབྱིན་པ་ཡིན་མ་རེད་བ་ཡ། བསྐལ་པ་བརྒྱ་ལོན་ཚར་དུས་དེའི་འོག་ལ་དགེ་མི་དགེའི་ལས་ཀྱི་བྱེད་པའི་གི་བྱེད་པ་དེ་ཨ་ནི་ཆོད་ཚར་བ་ཡ། རེད་བ། ང་ཏོ་ཟིན་བྱེད་པའི་བྱེད་པ་གི་ཆོད་ད་བྱེད་པའི་བྱེད་པ་དེ་གི་བྱེད་པ་གི་ཆོད་ནས་ཨ་ནི་ཁོ་ག་སོ་འབྲས་བུ་འབྱིན་པ་རེད་མ་གཏོགས་དགེ་མི་དགེའི་ལས་ཀྱི་བྱེད་པའི་གི་ཁ་དོག་འབྲས་བུ་དངོས་སུ་འབྱིན་པ་རེད་པས་ཟེར་ན། རེད་མི་འདུག་ཨ། འོ་དེ་དུ་རྟགས་མ་གྲུབ་སྟེ་རྒྱུ། རང་གི་རྒྱུ་འབྲས་དངོས་སུ་སྐྱེད་པ་མི་འཐད་པའི་ཕྱིར་ཏེ་ཞེས་དང་། འོ་ད་དགེ་མི་དགེའི་ལས་ཀྱི་བྱེད་པ་དེ་རང་གི་འབྲས་བུ་ཨ་ནི་ག་ལ་སོང་། འདི་དེ་ལབ་ཀྱི་འདུག་བསྐལ་པ་བརྒྱ་ལོན་པའི་འོག་ཏུ་འབྲས་བུ་ཟེར་མ་གཏོགས། སྤྱིར་བཏང་དེ་རྒྱུ་ཡིན་ན་རང་འབྲས་དངོས་རྒྱུ་ཡིན་པས་ཁྱབ་ཀྱི་རེད། རེད་བ། རྒྱུ་ཡིན་ན་རང་འབྲས་དངོས་རྒྱུ་ཡིན་མ་ཁྱབ། རང་གི་འབྲས་བུ་དངོས་རྒྱུ་ཡིན་མ་ཁྱབ། ཁྱབ་ཀྱི་རེད། དཔེར་ན་མེ་ཆོས་ཅན་ཟེར་ན་རང་འབྲས་དངོས་རྒྱུ་ཡིན་པར་ཐལ་ཟེར་ན་འདོད་རོ། རྒྱུ་དང་འབྲས་བུ་བར་དུ་ཆོས་གཞན་ཆོད་ཡ་གང་ཡང་ཡོད་མ་རེད། ཡིན་ད་ལྟ་འདི་འོག་ལ་དགེ་བའི་ལས་ཀྱི་བྱེད་པ་དང་མི་དགེ་བའི་ལས་ཀྱི་བྱེད་པ། ཨ་ནི་ག་ལ་སོང་། བསྐལ་པ་བརྒྱ་ལོན་པའི་འོག་ཏུ་ལ་ཟེར་སོང་སྟེ་བསྐལ་པ་བརྒྱ་ལོན་པའི་འོག་ཏུ་འབྲས་བུ་དངོས་སུ་འབྱིན་པ་མ་རེད་ཟེར། བསྐལ་པ་བརྒྱ་ལོན་ཚར་དུས་བྱེད་པའི་བྱེད་པ་འགྲོ་ཚར། འོ་དེ་ལབ་པ་དེ་ཡང་ཁྱད་པར་ཤེས་དགོས་འདུག་བྱས་དེ་ཡིན་ཙང་རྒྱུ་ཡིས་རང་གི་རྒྱུ་འབྲས་དངོས་སུ་སྐྱེད་པ་མི་འཐད་པའི་ཕྱིར་ཏེ། ད་དེ་ལ་དཔེ་ག་རེ་སྦྱར་བཞག་བུད་ཤིང་གིས་དུ་བ་དངོས་སུ་སྐྱེད་པ་མི་འཐད་པའི་ཕྱིར་ན། ཡང་འདི་ལ་བདག་ཚོད་བཏང་པ་ཡིན་ན་ད་གང་ཅི་བུད་ཤིང་གིས་དུ་བ་དངོས་སུ་སྐྱེད་པ་མི་འཐད་པའི་ཕྱིར་ན་ནི། བུད་ཤིང་ཆོས་ཅན་དུ་བའི་དངོས་རྒྱུ་མ་ཡིན་པར་ཐལ་ཡ། དཔེ་འདི་ལ་སྦྱར་བ་རེད་བ། བུད་ཤིང་གིས་དུ་བ་དངོས་སུ་སྐྱེད་པ་མི་འཐད་པར་ཐལ། ཡ། ལན་བརྒྱབ་དང་ཡ། བུད་ཤིང་ཆོས་ཅན་དུ་བའི་དངོས་རྒྱུ་མ་ཡིན་པར་ཐལ། བུད་ཤིང་དུ་བའི་དངོས་རྒྱུ་མ་ཡིན་ན་བུད་ཤིང་དང་དུ་བའི་བར་དུ་རྒྱུ་ག་རེ་གིས་ཆོད་པ་རེད། དེ་ཡིན་ན་བུད་ཤིང་ཆོས་ཅན་མེ་ཡི་རྒྱུ་ཡིན་པར་ཐལ། བུད་ཤིང་དེ་མེ་ཡི་དངོས་རྒྱུ་བྱས་མེ་དེ་དུ་བའི་དངོས་རྒྱུ་བྱ་རྒྱུ་ཡིན་པར་ཐལ། བུད་ཤིང་ཆོས་ཅན་མེ་ཡི་རྒྱུ་ཡིན་པར་ཐལ། བུད་ཤིང་ཆོས་ཅན་མེ་དང་དུས་མཉམ་དུ་གྲུབ་པ་མ་ཡིན་པར་ཐལ། བུད་ཤིང་ཆོས་ཅན་བུད་ཤིང་ཡིན་ན་ཡང་མེ་གིས་བསྲེགས་བཞིན་པ་ཡིན་པས་མ་ཁྱབ་པར་ཐལ། བུད་ཤིང་ཟེར་ཡ་དེ་མེ་གིས་བསྲེགས་བཞིན་པ་དེ་ལ་བུད་ཤིང་ལབ་རྒྱུ་མ་ཡིན་པར་ཐལ། ཡིན་པར་ཐལ། རྩ་ཤེ་ཊཱིཀ་ཆེན་ལས། རྩ་ཤེ་ཊཱིཀ་ཆེན་ན་ཡོད་རེད། ད་ག་རང་ཚིག་གསལ་ན་ད་ག་རང་ཡོད་རེད། བསྲེགས་བཞིན་པ་མ་ཡིན་པ་ནི་བུད་ཤིང་མེད་པའི་ཕྱིར་རོ། ཞེས་པའི་ཕྱིར་ཞེས་གསུངས་པའི་ཕྱིར། བསྲེགས་བཞིན་པ་མ་ཡིན་པ་ནི་བུད་ཤིང་མེད་པའི་ཕྱིར་རོ། ཞེས་གསུངས་པའི་ཕྱིར། ཡ། བསྲེགས་བཞིན་པ་མ་ཡིན་པ་དེ་ལ་བུད་ཤིང་མ་ཡིན་པས་ཁྱབ་པར་ཐལ། བསྲེགས་བཞིན་པ་མ་ཡིན་པ་ནི་ག་ལབ་ཟེར་ཡ། བུད་ཤིང་མེད་པའི་ཕྱིར་རོ། ཞེས་གསུངས་པའི་ཕྱིར། བྱས་ཙང་མེ་གིས་བསྲེགས་བཞིན་པ་མ་ཡིན་པ་དེ་ལ་བུད་ཤིང་མ་ཡིན་པས་ཁྱབ་པར་ཐལ། མེ་གིས་བསྲེགས་བཞིན་པ་མ་ཡིན་ན་བུད་ཤིང་མ་ཡིན་པས་ཁྱབ་ན་བུད་ཤིང་ཟེར་མཁན་དེ་མེ་གིས་བསྲེགས་བཞིན་པ་ཅིག་ལ་བཞག་པ་ཡིན་པར་ཐལ། རེད་བ། མེས་བསྲེགས་བཞིན་པ་ཅིག་ལ་བཞག་དགོས་ན་མེ་དང་དུས་མཉམ་དུ་གྲུབ་པ་ཡིན་པར་ཐལ། ལན་ག་རེ་བརྒྱབ། མེ་དང་དུས་མཉམ་དུ་གྲུབ་པ་ཡིན་པར་ཐལ། རྩ་ཤེ། རབ་བྱེད་10པ་ན་རེད་འདུག་བ། རབ་བྱེད་10པ། རྩ་ཤེ་མ་བྱན་ཤོག་གྲངས་342། རྩ་བ་ཕྱི་རོལ་བྱེད་པ་ཡིན་ན་གལ་ཏེ་ཤིང་དུ་མེ་ཡིན་ན། གལ་ཏེ་མེ་དུ་ཤིང་ཡིན་ན། གང་དུ་མེ་དང་ཤིང་སྦྱོར་བ། དང་པོ་གྲུབ་པ་གང་ཞིག་ཡིན། ད་དེ་གི་མ་རྩོད་པ་གི་གདོང་རྒྱབ་ནས་བཤད་ཡོང་དུས་ག་ལ། སྲེག་བཞིན་པ་མ་ཡིན་ན་བུད་ཤིང་མེད་པའི་ཕྱིར་ཏེ། གཞན་དུ་ན་རྩྭ་ལ་སོགས་པ་ཐམས་ཅད་བུད་ཤིང་དུ་ཐལ་བའི་ཕྱིར་རོ། ཞེས་གསུངས་པས་ཞེས་ནས། ཡ། ལན་ག་རེ་བརྒྱབ། ད་བུད་ཤིང་ཆོས་ཅན། ཡ་མེ་དང་དུས་མཉམ་དུ་གྲུབ་པ་ཡིན་པར་ཐལ། མེ་དང་དུས་མཉམ་ཡིན་པར་ཐལ། ཡ། བུད་ཤིང་ཟེར་དུས་མེ་ཡིས་སྲེག་བཞིན་པ་ལ་བཞག་དགོས་ཟེར་གི་རོ། མེ་ཡིས་སྲེག་བཞིན་པ་ཡིན་ན་མེ་དང་དུས་མཉམ་དུ་བཞག་དགོས་ཡོད་ཕྱིར། དེ་ཨ་རེད། དེ་ཡིན་ན་ཨ་ནི་མེ་གི་རྒྱུ་མ་ཡིན་པར་ཐལ། ཡ། ང་ཚོ་ཡང་དགོངས་པ་རེ་ཟེར། ཡ་436་ལྟ་ན། དགོངས་པ་རེ་ཟེར་400་ག་ཚོད་ལབ་སོང་། 436་ནང་ལ་ག་རེ་ལབ་བཞག་དབུ་མ་འཇུག་པ་གི་ཚིག་ཅིག་ཡོད་པ། བུད་ཤིང་མེད་པའི་མེ་ཡོད་མིན་དེ་བཞིན། འོ་འདི་ཁ་ཐོར་ཏེ། བུད་ཤིང་མེད་པར་མེ་ཡོད་མིན་དེ་བཞིན་ཟེར་དུས་ག་ལ་ཡ། དགོངས་པ་རེ་ཟེར་ན་དེ་དཔེ་སྦྱར་ར། དཔེ་ག་རེ་སྦྱར་རེད། རྒྱུ་བུད་ཤིང་མེད་པར་འབྲས་བུ་མེ་ཡོད་པ་མིན་པ་དེ་བཞིན་ནོ་ཟེར་གི་འདུག་བྱས་ཙང་དགོངས་པ་རེ་ཟེར་ནས་བྱས་པ་ཡིན་ན། ད་དགོངས་པ་རེ་ཟེར་ཟེར་ན་ཡང་མི་འདུག་འཇུག་པ་ནས་བྱས་པ་ཡིན་ན་བུད་ཤིང་དེ་མེ་གི་རྒྱུ་ལ་བཞག་གི་འདུག་ད་ཚིག་གསལ་དང་རྩ་བ་ཤེས་རབ་དང་རྩ་ཤེ་ཊཱིཀ་ཆེན་ནང་ལ་བྱས་ཡོང་དུས། བུད་ཤིང་ཟེར་མཁན་ག་འདྲ་ཅིག་ལ་བཞག་གི་རེད་ཟེར་ན། ཅི་རེད། སྲེག་བཞིན་པ་ཅིག་ལ། མེ་གིས་སྲེག་བཞིན་པ་ཅིག་ལ་བུད་ཤིང་ལབ་གི་རེད་ཟེར་ཡོང་དུས། འདི་ལ་ལན་ག་རེ་རྒྱག་དགོས་རེད། ཁྱེད་དུས་མཉམ་དུ་གྲུབ་པ་བཞག་གི་འདུག་དུས་མཉམ་དུ་གྲུབ་པ་ཡིན་ན་རྒྱུ་འབྲས་རེད་ཡ་མི་འདུག་བྱས་ཙང་འདི་ག་རེ་རེད། ད་འདི་ལ་ཡ་རྒན་ལམ་རིམ་པ་གིས་ཕལ་ཆེར་དེ་ལན་རྒྱག་ཡོད་དྲན་སོང་། དྲི་བ་ལན་ནི་ཕལ་ཆེར་ཡིན་པ་ཡོད། བུད་ཤིང་ལྷག་མ་དེ་ཨ་ནི་མེ་ཕྱི་མ་གི་རྒྱུ་ཡིན། ཨ་ནི་བུད་ཤིང་མེད་པར་མེ་ཡོད་མིན་དེ་བཞིན་ལབ་ཡ་དེ་ག་ལ་སོང་། ད་ལྟ་དགོངས་པ་རེ་ད་ང་ཚོ་ད་གི་ཕར་ཕྱིན་གོང་མ་ཐག་ཆོད་ནས་གསུངས་པ་ནང་བཞིན་བུད་ཤིང་གི་དུ་བ་དངོས་སུ་སྐྱེད་པ་མི་འཐད་པའི་ཕྱིར་ཟེར་དུས། བུད་ཤིང་ལྷག་མ་གིས་མེ་ཕྱི་མ་མངོན་དུ་སྐྱེད་པ་རེད། ཅིག་གི་རེད་བ། མེ་ཕྱི་མ་མངོན་དུ་སྐྱེས་ནས་དེ་གི་དུ་བ་རྒྱུ་ཅིག་ཆགས་འགྲོ་གི་འདུག་བ། བྱས་ན་འདི་ཚོ་རྟགས་གསལ་བཏང་གི་རེད། ཚིག་གསལ་དང་། ཨ་ནི་ག་ལ་སོ་རྩ་ཤེ་ཊཱིཀ་ཆེན་དང་རྩ་བ་ཤེས་རབ་འདི་ཚོ་མར་བྱེད་ཀྱི་ཡིན་ན། བུད་ཤིང་ག་རེ་བཞག་དགོས་རེད་ཟེར་ན། སྲེག་བཞིན་པ་ཅིག་ལ་བུད་ཤིང་ལབ་གི་རེད། སྲེག་བཞིན་པ་ལ་བུད་ཤིང་ལབ་པ་ཡིན་ན་མེ་གི་རྒྱུ་ཆགས་ཀྱི་མ་རེད་བ། མེ་གི་རྒྱུ་མ་ཆགས་ཡིན་སོང་ཙང་མེ་དང་དུས་མཉམ་དུ་གྲུབ་པ་བཞག་དགོས་རེད། མེ་དང་དུས་མཉམ་དུ་གྲུབ་པ་བཞག་སོང་ན་བུད་ཤིང་འདི་དུ་བའི་གི་ག་རེ་ཆགས་སོང་། དངོས་རྒྱུ་ཆགས་ཀྱི་རེད་མ་གཏོགས་བརྒྱུད་རྒྱུ་ཆགས་ཀྱི་མ་རེད་བ། ཞེས་འདི་སྐད་དུ་བརྒྱུད་རྒྱུ་ཡིན་ལབ་འདུག་བ། བུད་ཤིང་གི་དུ་བ་དངོས་སུ་སྐྱེད་པ་མི་འཐད་པའི་ཕྱིར། ཁོ་བརྒྱུད་རྒྱུ་རེད། བརྒྱུད་རྒྱུ་ཡིན་ན་རང་འབྲས་དངོས་སུ་སྐྱེད་པ། འབྲས་བུ་དེ་གི་བརྒྱུད་རྒྱུ་ཡིན་ན་འབྲས་བུ་དེ་དངོས་སུ་སྐྱེད་པ་འཐད་ཀྱི་མ་རེད། དཔེར་ན། བུད་ཤིང་གི་དུ་བ་དངོས་སུ་སྐྱེད་པ་མི་འཐད་པའི་ཕྱིར་ཟེར་དེ་ལབ་པ་རེད། དོགས་གཅོད་བྱེད་དགོས་ད་དོགས་གཅོད། ཡ། ད་ང་ཀློག་གི་ཡིན་ད། ད་ལུང་ཆ་ཚང་ཅུང་བསྟན་ཚར་ཡིན། ད་ཁ་ཅིག་ག་ལ་སོང་། འདོད་ལན་བྱེད་པ་ཨ་ནི་ག་ལ་སོང་མི་འཐད་དེ། འདོད་ལན་ག་རེ་རྒྱབ་རེད་ཡ། ཁ་སང་གི་ལས་ཀྱི་བྱེད་པ་གིས་དེ་རིང་གི་དུས་སུ་འབྲས་བུ་དངོས་སུ་འབྱིན་པ་ཡིན་ཟེར་ན་འཐད་ཀྱི་མ་རེད། དེ་རེད་བ། ཁ་སང་གི་ལས་ཀྱི་བྱེད་པ་དེ་དེ་རིང་གི་དུས་སུ་འབྲས་བུ་དངོས་སུ་མི་འབྱིན་ཏེ། དེ་རིང་གི་དུས་སུ་འབྲས་བུ་དངོས་སུ་འབྱིན་ན་ཁོ་དེ་རིང་གི་དུས་སུ་ཡོད་དགོས་རེད། ཁ་སང་གི་ལས་ཀྱི་བྱེད་པ་དེ་དེ་རིང་ཞིག་ཚར་ཡོང་། རེད་བ། ཁ་སང་ལས་ཀྱི་བྱེད་པ་དེ་དེ་རིང་ག་རེ་ཡང་ཞིག་ཚར། ཞིག་ཚར་ཡིན་དེ་རིང་ཡོད་རེད་པས། ཡང་མེད་ཟེར་ན་ཁ་སང་གི་ལས་ཀྱི་བྱེད་པ་དེ་དེ་རིང་གི་དུས་སུ་འབྲས་བུ་དངོས་སུ་འབྱིན་པ་རེད་པས་ཟེར་ན། དེ་འབྱིན་པ་ཡིན་ལབ་ཡ་མི་འདུག་བ། འདི་ལབ་དགོས་ཤེ་ན། མི་འཐད་དེ། འདོད་མི་ནུས་ག་འདོད་མི་ནུས་དེ་རེད་པས། འདོད་ལན་བྱེད་པ་མི་འཐད་ལབ་སོང་། འོ་མི་འཐད་དེ། ཁ་སང་གི་ལས་ཀྱི་བྱེད་པ་དེ་རིང་གི་དུས་སུ་མེད་པའི་ཕྱིར། ཁ་སང་གི་ལས་ཀྱི་བྱེད་པ་དེ་དེ་རིང་གི་དུས་སུ་མེད་པའི་ཕྱིར། དེ་ལྟར་ཁ་སང་གི་ལས་ཀྱི་བྱེད་པ་དེ་དེ་རིང་གི་དུས་སུ་ཞིག་པའི་ཕྱིར། དེ་ལྟར་དེ་རིང་དེ་རང་གྲུབ་དུས་ཀྱི་སྐད་ཅིག་གཉིས་པ་ཞིག་པའི་ཕྱིར་ཏེ་དངོས་པོ་ཡིན་པའི་ཕྱིར། འོ་འདི་འདུག་ཟེར། ཁོ་ན་རེ་དེ་རིང་གི་དུས་སུ་ཁ་སང་གི་ལས་ཀྱི་བྱེད་པ་ཡོད་པར་ཐལ། དེ་རིང་གི་དུས་སུ་ཁ་སང་གི་ལས་ཞིག་པའི་ཕྱིར་ལབ་ན་ག་ལ་ཟེར་ཡ། འོ་འདི་ཡང་བསམ་བཏང་དགོས་འདུག་ཡ། དེ་རིང་གི་དུས་སུ་ཁ་སང་གི་ལས་ཀྱི་བྱེད་པ་མེད་པར་ཐལ། དེ་རིང་གི་དུས་སུ་ཁ་སང་གི་ལས་དེ་ཞིག་མ་ཞིག་པར་ཐལ། ཞིག་ནི་ཞིག་པ་ཡིན་པར་ཐལ། དེ་རིང་གི་དུས་སུ་ཁ་སང་གི་ལས་ཞིག་པ་ཡིན་པར་ཐལ། དེ་རིང་གི་དུས་སུ་ཁ་སང་གི་ལས་ཞིག་པ་དེ། འོ་ད། ཁ་སང་གི་ལས་ཞིག་པ་རེད་བ། ནི་ཞིག་པ་ཡོད་པར་ཐལ། དེ་རིང་གི་དུས་སུ་ཁ་སང་གི་ལས་ཞིག་པ་ཡོད་པར་ཐལ། མ་ཞིག་པར་ཐལ། དེ་རིང་གི་དུས་སུ་ཁ་སང་གི་ལས་མ་ཞིག་པར་ཐལ། ཞིག་པའི་ཕྱིར། ཅི་ན་དེ་རིང་གི་དུས་སུ་ཁ་སང་གི་ལས་ཞིག་པ་ཡིན་པར་ཐལ། དེ་རིང་དུས་སུ་ཁ་སང་གི་ལས་ཞིག་པ་ཡོད་པར་ཐལ། ཞིག་པ་ཡོད། ཞིག་པ་ཡོད་པ་དེ་བྱས་ན་ཞིག་པའི་ཕྱིར། མ་ཞིག་པ་ཡོད་རེད། ཞིག་པ་ཡོད་རེད། དེ་རིང་དུས་སུ་ཁ་སང་གི་ལས་ཞིག་པ་ཡོད་རེད། དེ་རིང་དུས་སུ་ཁ་སང་གི་ལས་མ་ཞིག་པ་ཡོད་རེད། མ་ཞིག་པ་ཡོད། དེ་རིང་དུས་སུ་ཁ་སང་གི་ལས་མ་ཞིག་པ་ཡིན་པར་ཐལ། དེ་རིང་དུས་སུ་ཁ་སང་གི་ལས་ཞིག་པ་ཡོད་ན། དེ་རིང་དུས་སུ་ཁ་སང་གི་ལས་ཞིག་པ་དེ་ཡང་ཞིག་ཚར་བ་མ་ཡིན་པར་ཐལ། དེ་རོ་ཡང་། དེ་རིང་དུས་སུ་ཁ་སང་གི་ལས་ཞིག་པ་ཅིག་འདུག་བ། དེ་རིང་དུས་སུ་ཡོད་ལ་རོ་བ། མེད་ཨ་ད་དེ་གི་ཞིག་པ་གྲུབ་ཚར་ཡིན་ཞེས། ཁ་སང་ལས་ཀྱི་ཞིག་པ་དེ་ཡང་ཞིག་ཚར་ཡིན་ཕྱིར། དངོས་པོ་ཡིན་པའི་ཕྱིར། དངོས་པོ་ཡིན་ན་ག་ལ་སོ། དེ་རིང་གི་དུས་སུ་ཁ་སང་གི་ལས་ཀྱི་ཞིག་པ་ཡོད་པར་ཐལ། དེ་རིང་གི་དུས་སུ་ཁ་སང་གི་ལས་ཞིག་པའི་ཕྱིར་ལབ་ན། དེ་ལབ་ཁག་པོ་འདྲ་ཞིག་མི་འདུག་དེ་རིང་གི་དུས་སུ་ཁ་སང་གི་ལས་ཞིག་ན། དེ་རིང་གི་དུས་སུ་ཁ་སང་གི་ལས་ཞིག་པ་ཡོད་པས་མ་ཁྱབ་དང་། དེ་ལབ་ན། དེ་རིང་དུས་སུ་ཁ་སང་གི་ལས་ཞིག་པའི་ཕྱིར། ཞིག་ནི་ཞིག་པ་ཡིན་པར་ཐལ། ཞིག་པ་རྟོགས་རྒྱུ་ཡོད་པར་ཐལ། ཡོད་ནི་ཡོད་པར་ཐལ། དེ་རིང་དུས་སུ་ཁ་སང་གི་ལས་ཞིག་པ་ཡིན་ན། དེ་རིང་གི་དུས་སུ་ཁ་སང་གི་ལས་ཞིག་པ་རྟོགས་རྒྱུ་ཡོད་པར་ཐལ། ཡིན་ནི་རྟོགས་རྒྱུ་ཡོད་དགོས་རེད། ཡིན་པ་དང་མ་ཡིན་པ་དང་ཡོད་པ་དང་མེད་པ་ཟེར་ཚད་མས་ཀྱིས་རྟོགས་མི་རྟོགས་འཇུག་པ་རེད། དེ་ནི་གཏོང་ཡ་འདུག་བ། ཡང་ཁོ་ན་རེ་དགེ་བའི་ལས་ཀྱི་ཞིག་པ་ཡིན་ན། རང་འབྲས་རྣམ་སྨིན་ནི་ག་རེ་ཟེར། འབྱིན་བྱེད་ཡིན་དགོས་པར་ཐལ། དེས་རང་འབྲས་རྣམ་སྨིན་འབྱིན་པའི་ཕྱིར། འབྱིན་ལབ་ཚར་བ་ཁ་སང་ང་ཚོ། དགེ་བའི་ལས་ཀྱི་ཞིག་པ་གིས་རང་འབྲས་རྣམ་སྨིན་བདེ་བ་དང་། མི་དགེའི་ལས་ཀྱི་ཞིག་པས་རང་འབྲས་རྣམ་སྨིན་སྡུག་བསྔལ་འབྱིན་ལབ་ཚར་བ། རྟགས་ཀྱི་དོན་ན། རྣམ་སྨིན་ཤུགས་ཟིན་པའི་དགེ་བའི་ལས་ཀྱི་ཞིག་པ་ཆོས་ཅན། རང་འབྲས་རྣམ་སྨིན། རང་འབྲས་རྣམ་སྨིན་འབྱིན་པར་ཐལ། ཞིག་པ་ཡིན་པའི་ཕྱིར། རེད་བ། དགེ་མི་དགེའི་ལས་ཀྱི་ཞིག་པ་ཡིན་པའི་ཕྱིར། དེ་ནི་རྟགས་མ་གྲུབ་སྟེ་ཟེར་གྱི་འདུག་མ་གྲུབ་སྟེ། རྣམ་སྨིན་ཤུགས་ཟིན་པའི་དགེ་བའི་ལས་ཀྱི་ཞིག་པའི་གི་རྒྱུན་ཡོད་ཀྱང་། དེ་འདྲའི་གི་ཞིག་པ་བཞག་དཀའ་བའི་ཕྱིར། དེར་ཐལ། རྣམ་སྨིན་ཤུགས་ཟིན་པའི་དགེ་བའི་ལས་བཞག་དཀའ་བའི་ཕྱིར། དེར་ཐལ། དགེ་བའི་ལས་ཡིན་ན། ཁོང་ཁྲོ་ལྟ་བུའི་གི་མ་བྱུང་ན། རང་འབྲས་རྣམ་སྨིན་བདེ་བ་འབྱིན་པས་ཁྱབ་པའི་ཕྱིར། ཡང་དགེ་བའི་ལས་ཡིན་ན་ཟེར་ལབ་དུས་ཡ། ཁོང་ཁྲོ་ལྟ་བུའི་གི་མ་བྱུང་ན། རང་འབྲས་རྣམ་སྨིན་བདེ་བ་འབྱིན་པས་ཁྱབ་པར་ཐལ། དགྲ་བཅོམ་ཐ་མལ་གྱི་རྒྱུད་ཀྱི་དགེ་བའི་ལས་དེ་ཆོས་ཅན། རང་འབྲས་རྣམ་སྨིན་བདེ་བ་འབྱིན་པར་ཐལ། ཡ། དགྲ་བཅོམ་ཐ་མལ་རྒྱུད་ཀྱི་དགེ་བའི་ལས་ཨ་ཡོད། རང་འབྲས་རྣམ་སྨིན་བདེ་བ་འབྱིན་པར་ཐལ། ཁོང་ཁྲོ་ལྟ་བུའི་གི་མ་བྱུང་བའི་ཕྱིར། ཁོང་ཁྲོ་བྱུང་ཡ་ཡོད་མ། དགྲ་བཅོམ་པའི་རྒྱུད་ལ་ཁོང་ཁྲོ་ཡོད་མ་རེད་བ། ཁོང་ཁྲོ་སྤངས་ཚར་བ། དགྲ་བཅོམ་པའི་རྒྱུད་ཀྱི་དགྲ་བཅོམ་ཐ་མལ་རྒྱུད་ཀྱི་དགེ་བའི་ལས་ཆོས་ཅན། རང་འབྲས་རྣམ་སྨིན་བདེ་བ་འབྱིན་པར་ཐལ། འབྱིན་ཡ། ལྷག་མེད་དགྲ་བཅོམ་པའི་རྒྱུད་ལ་རྣམ་སྨིན་བདེ་བ་ཡོད་པར་ཐལ། ད་དགྲ་བཅོམ་ཐ་མལ་གྱི་དགེ་བའི་ལས་ཀྱིས་རང་འབྲས་རྣམ་སྨིན་བདེ་བ་འབྱིན་ན། ཨ་ནི་ག་བ་ལས་རེད་ད། རྣམ་སྨིན་བདེ་བ་དེ་ག་བ་ལས་དགོས་རེད། ལྷག་མེད་དགྲ་བཅོམ་པ་ཅིག་སླེབས་དགོས་རེད། ཡང་སྙིང་མ་ཟ་སོང་ན་མ་གི་ཐང་ཆུ་ཆུ་ནི་སྐྱ་ཡ་རུ་འདུག་ད་ནང་བཞིན། བྱས་ཙང་། དགྲ་བཅོམ་ཐ་མལ་རྒྱུད་ཀྱི་དགེ་བའི་ལས་ཀྱིས་རང་འབྲས་རྣམ་སྨིན་བདེ་བ་འབྱིན་ན། རང་འབྲས་རྣམ་སྨིན་བདེ་བ་དེ་ག་བ་གྲུབ་དགོས་རེད། ལྷག་མེད་དགྲ་བཅོམ་པ་རྒྱུད་ལ་རྣམ་སྨིན་བདེ་བ་ཡོད་པར་ཐལ། ཡོད་རེད་པས། ཡ་ལན་ག་རེ་བརྒྱབ། རྣམ་སྨིན་བདེ་བ་མི་སྲིད་བདེ་བ་ཡིན། རང་འབྲས་རྣམ་སྨིན་བདེ་བ་མ་འབྱིན་པར་ཐལ། རང་འབྲས་རྣམ་སྨིན་བདེ་བ་མེད་པའི་ཕྱིར། ཨ་ནི་རང་འབྲས་རྣམ་སྨིན་བདེ་བ་མེད་པ་ལ་ག་རེ་འབྱིན་ཡ་ཡོད། རི་བོང་མགོ་ལ་རྭ་གོ་རྡུང་ཡ་ཡོད་པར་ཐལ། མེད་དེ། རི་བོང་མགོ་ལ་རྭ་གོ་སྐྱེ་ཡ་ཡོད་པར་ཐལ། འབྱིན་ཡ་ཡོད་པར་ཐལ། མེད་དེ་ག་རེ། འོ་དེ་ཡིན་ན། དགྲ་བཅོམ་ཐ་མའི་རྒྱུད་ཀྱི་དགེ་བའི་ལས་ཆོས་ཅན། རང་འབྲས་རྣམ་སྨིན་བདེ་བ་འབྱིན་ཡ་མེད་པར་ཐལ། དེའི་རང་འབྲས་རྣམ་སྨིན་བདེ་བ་དེ་གཏན་མེད་ཡིན་པའི་ཕྱིར། དེ་ནས་ག་རེ་བརྒྱབ། ཡ། འདི་ལན་ག་རེ་རྒྱག་གི་ཡིན་པ་ད་སུ་གཏོང་དགོས་ད་འདི་གཏོང་དགོས་ད་འདི་ཟེར། དགེ་བའི་ལས་ཡིན་ན་ཟེར་ཡ། ཁོང་ཁྲོ་ལྟ་བུའི་གི་རྨ་བྱུང་ན། རང་འབྲས་རྣམ་སྨིན་བདེ་བ་འབྱིན་པས་ཁྱབ་པའི་ཕྱིར་ལབ་ཀྱི་འདུག་ད་མི་དགེ་བའི་ལས་ཡིན་ན་ཡང་། ཨ་ནི། གཉེན་པོ་སྟོབས་བཞི་གི་ཐོག་ནས་རྨ་བྱུང་ན་ཅི་བ་རེད་བ། རང་འབྲས་རྣམ་སྨིན་ག་རེ། སྡུག་བསྔལ་འབྱིན་པས་ཨ་ཁྱབ། ཅི་བ་རེད་བ། རེད་བ། མི་དགེ་བའི་ལས་ཡིན་ན་ག་ལ་སོ་ཡ། མི་དགེ་བའི་ལས་ཡིན་ན། ཨ་ནི་གཉེན་པོའི་གིས་མ་བྱུང་ན། རང་འབྲས་རྣམ་སྨིན་སྡུག་བསྔལ་འབྱིན་པས་ཨ་ཁྱབ། ཁྱབ་དགོས་རེད་བ་ད། དེ་ནང་བཞིན་འོ་དེ་ནང་བཞིན་ད་སྐྱེ་བ་ཆགས་འགྲོ་རེད། ཆགས་ཀྱི་རེད་པས། འོ་འདུག་སེ་བཏང་ཡ་འདུག་བ། དེ་ཅིའི་ཕྱིར། ད་འདི་བར་དུ་ལ་མ། ཏོག་ཙམ་མར་མཆོང་དགོས་ཤག་འདི་བར་དུ་གི་རྩོད་པ་དེ་ཡང་ང་ཚོ་ད་ལྟ་དགོངས་པ་རེད་ཟེར་ནས་ཡོང་རྒྱུ་རེད་འདི། ད་ཤོག་གྲངས་318་ནང་། འདི་མ་ལོ་318་ཀྱི་དཀྱིལ་ལ་འདུག་ཁ་ཅིག་མཐོང་ཟིན། ཁ་ཅིག་དངོས་པོ་དེ་ཡི་འདས་པ་ཡིན་ན། དངོས་པོ་དེ་ཡི་དུས་སུ་ཐལ་ཟིན་པས་ཁྱབ། དངོས་པོ་དེ་ཡི་མ་འོངས་པ་ཡིན་ན། དངོས་པོ་དེ་ཡི་དུས་སུ་ཕྱིན་མ་ཟིན་པས་ཁྱབ། ཅེས་ཟེར། ད་ཆ་ན་འོ་ན་མྱུ་གུ་ཞིག་པ་ཆོས་ཅན་ཡ། མྱུ་གུ་ཞིག་པ་དེ་ཆོས་ཅན། ཨ་ནི་ག་རེ་ཁྱབ་པ་སྔ་མ་དེར་ཐལ་ཟེར་དུས་ག་རེ། དངོས་པོ་དེ་ཡི་འདས་པ་ཡིན་ན་དངོས་པོ་དེ་ཡི་དུས་ཐལ་ཟིན་པས་ཁྱབ་ཟེར་ན། ཨ་ནི་མྱུ་གུ་ཡི་ཞིག་པ་ཆོས་ཅན། འོ་དངོས་པོ་དེ་ཡི་ཐལ་ཟིན་པར་ཐལ། ཁྱབ་པ་སྔ་མ་དེར་ཐལ། ཨ་ནི་ག་རེ། དངོས་པོ་དེ་ཡི་འདས་པ་ཡིན་པའི་ཕྱིར། མྱུ་གུ་ཞིག་པ་དེ། མྱུ་གུའི་འདས་པ་རེད་བ། མྱུ་གུའི་འདས་པ་ཡིན་ན། མྱུ་གུའི་དུས་སུ་ཐལ་ཟིན་པར་ཐལ། མྱུ་གུའི་དུས་སུ་ཐལ་ཟིན་གྱི་རེད་བ། མྱུ་གུ་འདས་པ་དེ་མྱུ་གུ་ལ་ལྟོས་ཏེ་ག་རེ་ཡིན་ལབ་ཡིན་ང་ཚོ། མ་འོངས་པ་རེད། ཁོ་འགག་རྒྱུ་རེད་བ། བྱས་ན་ཐལ་ཟིན་པ་མ་ཡིན་པའི་ཕྱིར། འོ་དེ་དངོས་པོ་དེ་ཡི་འདས་པ་ཡིན་ན་དངོས་པོ་དེ་ཡི་དུས་སུ་ཐལ་ཟིན་པ་ཡིན་པའི་ཆ་ནས། དཔེར་ན་མྱུ་གུ་གི་འདས་པ་ཡིན་ན་མྱུ་གུ་ཡི་དུས་སུ་ཐལ་ཟིན་པས་ཁྱབ་པར་ཐལ། ཆ་ན་མྱུ་གུ་ཞིག་པ་ཆོས་ཅན། མྱུ་གུའི་དུས་སུ་ཐལ་ཟིན་པར་ཐལ། མྱུ་གུ་གི་འདས་པ་ཡིན་པའི་ཕྱིར། མྱུ་གུ་དུས་སུ་ཐལ་མ་ཟིན་པར་ཐལ། མྱུ་གུ་ལ་ལྟོས་ཏེ་ག་རེ། མྱུ་གུ་ལ་ལྟོས་ཏེ་མྱུ་གུ་དུས་སུ་མྱུ་གུ་ལྟོས་ཏེ་རེད་བ། མྱུ་གུ་ལ་ལྟོས་ཏེ་ཁོ་གྲུབ་རྒྱུ་རེད་བ། དེ་རང་འགག་རྒྱུ་ཨ་རེད། ཞིག་པ་དེ་ག་རེ་འགག་རྒྱུ་རེད། ཁོ་གྲུབ་རྒྱུ་རེད། ཞིག་པ་གྲུབ་རྒྱུ་ཡིན་པའི་ཕྱིར། བྱས་ཙང་མྱུ་གུ་གི་འདས་པ་ཟེར་ན་ཡང་ན་མྱུ་གུ་གི་ཞིག་པ་དེ། མྱུ་གུ་ཡི་ཞིག་པ་ཡིན་ཙང་མྱུ་གུ་ལ་ལྟོས་ཏེ། ག་རེ་མྱུ་གུ་དུས་སུ་ག་རེ། དེའི་དུས་སུ་ལབ་ཀྱི་འདུག་དེའི་དུས་སུ་འདས་པ་དང་དེའི་འདས་པ་གཉིས་ལ་ཁྱད་པར་ཤེས་དགོས། མྱུ་གུ་ཡི་འདས་པ་དང་མྱུ་གུ་ཡི་དུས་སུ་འདས་པ་གཉིས་ལ་ཁྱད་པར་ཤེས་དགོས་འདུག་དེ་ན་དེའི་དུས་སུ་འདས་པ་མ་རེད་བ། མ་ཡིན་ཏེ། དུས་སུ་མ་འོངས་པ་ཡིན་པའི་ཕྱིར། འོ་དེ། ད་ལྟ་འགག་རྒྱུ་ཡིན་པའི་ཕྱིར། གཅིག་རེད་དོ། ད་མྱུ་གུ་ཆོས་ཅན་ཡ། ཁྱོད་ཀྱི་ཞིག་པ་ཁྱོད་ཀྱི་འདས་པ་ཡིན་པར་ཐལ། ཁྱོད་དངོས་པོ་ཡིན་པའི་ཕྱིར། ཁྱོད་ཀྱི་ཞིག་པ་ཁྱོད་ཀྱི་འདས་པ་ཡིན་པར་ཐལ། ད་བྱས་ཙང་དེ་དངོས་པོ་གང་དང་གང་ཡིན། ད་དངོས་པོ་གང་དང་གང་ཡིན་ཟེར་ཞིག་པ་དང་།